ད་རེས་ཁ་སང་ད་ལྟ་ཉི་མ་བདུན་ཕྲག་གཅིག་འདིའི་ནང་ལ་ཡ་བོད་ནས་ང་ཚོ་ཁ་པར་གཏོང་མཁན་དེ་འདྲས་ཡོང་བསྡད་ཀྱི། བྱས་ནས་རྒྱལ་བ་རིན་པོ་ཆེ་རྒན་ཡོལ་གནང་གི་ཡོད་རེད། ད་ང་ཚོ་བོད་པ་ཚོ་ད་བོད་ཅིག་ད་ཅིག་ག་ཟེར་རེད། སྤོ་བོ་རྒྱབ་ཆད་ཀྱི་བཟོ་འདྲ་ཆགས་སོང་ཟེར་བྱས་ནས་ཞེ་པོ་སེམས་ཁྲལ་བྱེད་ཀྱི་ཟེར་ཅིག་དེ་འདྲས་གོ་ཡོང་གི་འདུག་དེ་བྱེད་དགོས་ཁྱོན་ནས་མེད། ངས་དེ་རྒན་ཡོལ་བྱས་ནས། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་བར་དུ་ནང་བཞིན་བྱས་ནས་ཆོས་ཕྱོགས་ཀྱི་འགོ་ཁྲིད་རེད་བ། ཨ་ནི་ཆབ་སྲིད་ཀྱི་འགན་མེད་པ་བྱས། བྱས་ནས་དགའ་ལྡན་ཕོ་བྲང་དགེ་འདུན་རྒྱ་མཚོའི་སྐབས་ནས་ཚུགས་པ་རེད། ཆབ་སྲིད་ཀྱི་དབང་ཆ་ག་གེ། ཆབ་སྲིད་ཀྱི་འགན་དབང་ག་གེ་མེད་པ་བྱས། ཆོས་ཕྱོགས་རྐྱང་རྐྱང་གི་ཐོག་ནས་དངོས་གནས་སྤྱི་མོས་ཡོད་པའི་ད་ཆོས་ཕྱོགས་ཀྱི་མི་དབུ་ཁྲིད་ཅིག་འདུག་ཆགས་པ་རེད། ད་ང་ཡི་ད་ག་ནང་བཞིན་ཚེ་སྨད་དེ་ད་ཆོས་ཕྱོགས་ཀྱི་ཐོག་ནས་སྤྱི་མོས་ཡོད་བསྡད་པའི་འགོ་ཁྲིད་པ་ཕལ་ཆེར་ད་ངས་ཞབས་འདྲེན་ཞུས་མི་ཡོང་། ད་དེ་འདྲ་ཡིན་དུས་ངས་ཞབས་འདྲེན་མ་ཞུས་པ་བྱས་ཧུར་ཐག་པ་ཐག་ཞིག་བསྡད་ན་སྤྱི་མོས་ཕལ་ཆེར་མུ་མཐུད་བསྡད་བསྡད་ཀྱི་རེད། ས་དེ་འདྲ་ཡིན་དུས་ས་ནས་སྤྱི་མོས་ཡོད་པའི་ཨ་ནི་རྒྱལ་དབང་གཅིག་གིས་ད་ཆབ་སྲིད་ཀྱི་ལས་ཀ་དེ་ཕར་བཞག་བྱས་ཚུར་ཕྱོགས་དེ་འདུག་ཕྱིན་པ་ཡིན་ན། ད་དེ་དངོས་གནས་བྱས་ན་ང་ཚོ་དེ་བཙན་བྱོལ་གྱི་སྒྲིག་འཛུགས་ཡོད་པ་དེ་སྲ་བརྟན་གོང་འཕེལ་ཡག་རུ་འགྲོ་ཡ་ཅིག་འཛམ་བུ་གླིང་འདིའི་སྒང་གི་ཅིག་ང་ཚོ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་ནའི་ཏཱ་ལའི་བླ་མས་ཁ་ཞེ་གཉིས་མེད་ཀྱི་མཐའ་བསྐྱལ་བྱས་དམངས་གཙོ་མཚན་ཉིད་ཚང་སྒང་ལ་ཕྱིན་སོང་ཟེར་ནས་འཛམ་བུ་གླིང་འདིའི་སྒང་ལ་ཡིན་ནའི་ཆ་འཇོག་ཡག་རུ་འགྲོ་ཡ། ཕ་སི་ཏེ་རྒྱ་མི་ཡིན་ནའི་བོད་ཀྱི་དཀའ་ངལ་གང་ཡང་ཡོད་མ་རེད། དཀའ་ངལ་ཏཱ་ལའི་བླ་མ་རེད་ཟེར་ནས་བཤད་བསྡད་ཡ་ཅིག་ང་ཚོས་དེ་ལོ་འདིའི་རིང་ལ་དཀའ་ལས་རྒྱག་ཡ་དེ་ཏཱ་ལའི་བླ་མའི་ཐོབ་ཐང་སྐོར་ལ་ཅིག་ད་ཧ་ལམ་ཅིག་ད་ཐུག་བསྡད་པའི་བཟོ་འདྲ། ད་དེ་བརྒྱ་ཆ་100་ཐམ་པ་རྫུན་མ་ཡིན་པ་སྐྱག་རྫུན་ཡིན་པ་དེ་ད་ངས་ཐག་གཅོད་བྱས་པ་དེའི་ཐོག་ནས་འཛམ་བུ་གླིང་ཀུན་གསལ་ཆགས་ཡོང་གི་རེད་བ། ད་བོད་ནང་གི་མི་ཚོས་རྒྱལ་བ་རིན་པོ་ཆེ་རྒན་ཡོལ་ཕེབས་པ་རེད་ཟེར་ནས་སེམས་ཤུགས་ཆག་པ་ཁྱོན་ནས་ཡོད་མ་རེད། ཡག་པོ་བསམ་བློ་གཏོང་དང་། སྤྱི་བྱེ་བྲག་གང་གི་ཆ་ནས་ཡིན་ནའི་ད་རེས་འདི་རླབས་ཆེན་གྱི་ཐག་གཅོད་ཅིག་བྱས་པ་ཡིན། ཕུགས་རྒྱང་རིང་པོའི་ཆ་ལ་བོད་སྤྱིའི་བསྟན་སྲིད་ལ་ཕན་ཡག་ཅིག་ཡིན། ཤེས་སོང་ཨ། བོད་རྒྱ་ཆེ་མི་མང་ཆ་བཞག་ན་བཙན་བྱོལ་གྱི་སྒྲིག་འཛུགས་བརྟན་པོར་འགྲོ་ཡག་བཙན་བྱོལ་གྱི་སྒྲིག་འཛུགས་མདུན་ནས་མདུན་དུ་མདུན་སྐྱོད་བྱེད་ཡག་ཕ་སི་ཏེ་གུང་ཁྲན་གྱི་གཅིག་སྡུད་ཀྱི་ལམ་ལུགས་ཀྱི་གང་ལྟར་ཅིག་ལམ་ལུགས་དང་ང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཤིག་ཡོད་པ་གཉིས་པོ་དེ་བརྩིས་པ་ཡིན་ན་ང་ཚོ་དེ་ཕ་གིའི་ག་སོགས་རེད་པས་དེང་རབས་ཅན་ལ་འགྱུར་ཡག་ཆ་ཚང་བྱུང་ཡོད་རེད། འདི་ང་ཚོའི་གཟི་བརྗིད་རེད། བོད་ནང་གི་རྒྱ་ཆེ་མི་མང་ཡིན་ནའི་སྤོབས་པ་སྐྱེ་ཆོག་ཡ་ཞིག་རེད། གནས་ཚུལ་འདི་ཁྱེད་རང་ཚོ་ཤེས་པ་བྱེད་ཨ། གོ་བ་བྱེད་ཨ། བྱས་སོང་ང་འདི་གཅིག་ང་ཡང་དེ་སེམས་ཤུགས་ཆག་པའི་བཟོ་འདྲ། དེ་ངས་བོད་སྤྱི་པའི་དོན་དག་ཅིག་ད་བོད་ཀྱི་བློས་བཏང་ནས་བཞག་པའི་བཟོ་འདྲ་རྩ་བ་ཉིད་ནས་མ་རེད་ད། ང་གངས་ཅན་པའི་ཡུལ་མི་ཆགས་བསྡད་ཡོད་རེད། གངས་ཅན་པ་ས་ཡ་དྲུག་སྤྱི་བོ་གནམ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལོག་ལ་བོད་སྤྱི་པའི་དོན་དག་གི་འགན་འཁྲི་བསྡད་ཡོད་རེད། ཟེར་ང་ཆ་བཞག་ནས་བོད་སྤྱི་བོ་གནམ་བསྟན་གྱི་མིའི་གྲས་གཅིག་ཆགས་བསྡད་ཡོད་རེད། མདོ་སྨད་ཨ་མདོའི་ཡུལ་ནས་ཡོང་པའི་བོད་པ་ཞིག་ཆགས་བསྡད་ཡོད་རེད། གངས་ཅན་པ་ཆགས་བསྡད་ཡོད་རེད། ང་མ་ཤི་བར་དུ་འགན་དེ་ཡོད་རེད་བ། ས་ད་ང་གཟུགས་པོའི་བདེ་པོ་ཅིག་འདུག་ཟེར་ནས་ཡོད་བསྡད་པའི་མུ་ལ་ཡ་ཁྱེད་རང་ཚོ་འགན་ཆ་ཚང་ཞིག་འཁྱེར་ཞིག་འདུག་རྒྱུ་ད་ཡང་དམིགས་བསལ་དཀའ་ངལ་འཕྲད་ཀྱི་འདུག་ན་ཅིག་ཡང་དམིགས་བསལ་དཀའ་ངལ་འཕྲད་ནས་ཅིག་ངས་ཅིག་མ་བྱས་ན་མ་འགྲིག་པའི་བཟོ་འདྲ་འདུག་ན་ང་དེ་ཡོད་ཡོད་རེད་བ། དེ་ངས་བློས་བཏང་མ་རེད་བ། ང་སེམས་ཤུགས་ཆག་ནས་ངས་གཡུག་བཞག་པ་མ་རེད་བ། དགོས་པ་རྒྱུ་མཚན་ཆེན་པོ་མཐོང་ནས་ད་ང་ཚོ་དམངས་གཙོའི་ཐོག་ནས་ཕྱིན་བཞག་པ་འདི་གི་འགན་ཆ་ཚང་འཁྱོག་གི་རེད་ལ་འགན་ཆ་ཚང་འཁྱེར་རོགས་བྱེད་ཟེར་ནས་ད་ཟེར་ཡ་འདི་རེད། ཤེས་སོང་ང་། འདི་ཁྱེད་རང་ཚོ་བློ་གཡེང་རྒྱུན་ནས་མ་བྱེད་ཨ། ཤེས་སོང་ང་། ཁྱེད་རང་ཚོ་དེ་དངོས་སུ་ཡོད་དེ་ངས་ཁྱེད་རང་ཚོ་ཡིན་ནའི་རེད། ད་ག་ནང་བཞིན་བོད་གངས་ཅན་གྱི་ལྗོངས་ལ་ཡོད་མཁན་ཚོ་ཡིན་ནའི་བློ་གཡེང་བྱེད་དགོས་ཡ་རྩ་བ་ཉིད་ནས་མེད། ཚང་མ་བློ་བདེ་པོ་བྱེད་ཨ། གནས་ཚུལ་འདུག་སེ་རེད། ཨ་ནི་ཁ་སང་རང་ང་དེ་རྒྱ་མིའི་མཁས་པ་དེ་འདྲ་ཞིག་ཐུག་བྱུང་། ཁོ་དེ་བ་ད་རེས་ཉམས་ཞིབ་བྱས་ཡོང་པ་ཡིན་ས། ང་ཚོ་འོས་བསྡུ་བྱས་དེ་ཚོ་སྤྲད་དེ། སྔས་མ་ལོ་ལྔའི་གོང་ལ་ཡང་དེ་ཞིབ་ཡོང་པ་ཡིན་ས། ཞིབ་འཇུག་བྱས་བསྡད་པ་ཡིན། ད་ད་ནིང་གི་དེ་འོས་བསྡུ་བྱས་དེ་ཚོ་སྤྲད་དེ་མི་མང་པོས་དངོས་གནས་ཅིག་སེམས་ཁུར་བླངས། ཅིག་བསམ་བློ་བཏང་། ཅིག་པའི་ཁུར་བླངས་བྱས་བྱེད་ཀྱི་འདུག་འགྱུར་བ་ཞེ་དྲག་ཕྱིན་ཤག་དམངས་གཙོའི་དངོས་གནས་ཅིག་ག་ཟེར་དགོས་རེད། ཕ་གིའི་ལས་འགན་སྒྲུབ་ཡག་རེད་བ། དམངས་གཙོའི་འཚོ་བ་རེད་བ། དངོས་གནས་རང་ད་ལོངས་སྤྱད་ནས་ཞེ་དྲག་ཡར་རྒྱས་ཕྱིན་ཤག་ཟེར་གྱི་འདུག་ཁོས་བསྔགས་བརྗོད་བྱེད་ཀྱི། ས་དེའི་དེ་ང་ཚོ་ཆབ་སྲིད་ཀྱི་གོ་རྟོགས་རུ་དེ་ཤུགས་ཆེ་རུ་ཕྱིན་བྱས་མདུན་ནས་མདུན་དུ་ཡར་རྒྱས་འགྲོ་བའི་ད་རྟགས་རེད། ད་དེ་རིང་ངས་དེ་ཐག་གཅོད་བྱས་པ་དེ་མདུན་ནས་མདུན་དུ་ཡར་རྒྱས་འགྲོ་ཡག་གི་རྐྱེན་ཅིག་རེད་མ་གཏོགས། སེམས་ཞུམ་སེམས་ཤུགས་ཆག་འགྲོ་ཡག་རྩ་བ་ཉིད་ནས་མ་རེད་ད། དེ་ཁྱེད་རང་ཚོ་སེམས་ངེས་པ་བྱེད་ཨ། ཤེས་སོང་ཨ། ཁྱེད་རང་ཚོ་བོད་ལ་ཕར་ལོག་པའི་རྗེས་ལ། ཁྱེད་རང་ཚོ་དེ་བློས་འཁེལ་ས་འཁེལ་ས་དེ་འདྲ་ལ་བཤད་ཡག་འདུག་ན་བཤད། ད་རེས་ཕལ་ཆེར་བྱས་ན་རླུང་འཕྲིན་ནང་ནས་བཏང་མདོག་ཁ་པོ་རེད། གཞིས་ལུས་རྒྱ་ཆེའི་མི་མང་གིས་རྒྱལ་བ་རིན་པོ་ཆེ་རྒན་ཡོལ་བྱས་པ་རེད་ཟེར་ཡག་དེ། གནས་སྐབས་མཐར་ཐུག་དགོས་པ་རྒྱུ་མཚན་མང་པོ་ཅིག་ལོ་ནས་ལོ་སྦྲེལ་ནས་བསམ་བློ་བཏང་ནས་ཐག་བཅད་པ་ཡིན། དེས་བོད་བསྟན་སྲིད་སྤྱི་ལ་ཡུན་རིང་པོའི་ཆ་ནས་ཕན་ཐོགས་ཡག་ཅིག་ཡོད་ཆགས་བསྡད་ཡོད། དེ་འདྲ་ཡིན་དུས་བློ་གཡེང་རྒྱུན་ནས་བྱེད་མི་དགོས། ད་ཡང་དགའ་ལྡན་ཕོ་བྲང་སྡུག་སོ་རྒྱབ་པ་ཡིན་མ་རེད། དགའ་ལྡན་ཕོ་བྲང་ཡང་ང་རའི་བླ་བྲང་དུ་ཆགས་བསྡད་ཡོད་རེད། བྱས་ཙང་། ང་བསྡད་པའི་རིང་དེ་ལ་ཡང་བླ་བྲང་ཆུང་ཆུང་རུ་ཅིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དགའ་ལྡན་ཕོ་བྲང་མུ་མཐུད་བསྡད་ཀྱི་རེད། ཤེས་སོང་ཨ། དགའ་ལྡན་ཕོ་བྲང་གི་ཆབ་སྲིད་འགན་དབང་དེ་བཞག་པ་རེད་མ་གཏོགས་དགའ་ལྡན་ཕོ་བྲང་བསྡད་བསྡད་ཡོད་རེད། ད་དུང་གཅིག་དཔེར་ན་ད་ཨ་འདི་ར་ད་གྲ་ལ་ཁེ་ཡོད་མ་རེད། ལོ་གཅིག་20་30འི་རྗེས་ལ་ངའི་མི་ཚེ་མཐའ་རུ་སླེབས་པ་ཡིན་ན། དེའི་སྲིད་དེའི་དུས་ལ་ཡ་བོད་པ་གཙོ་བོར་གྱུར་པའི་རྒྱལ་དབང་དང་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་མཁན་གྱི་ད་ནང་པའི་ཡུལ་སྡེ་ཁག་ཚོས་རྒྱལ་དབང་མུ་མཐུད་ནས་དགོས་ཀྱི་ལབ་པ་ཡིན་ན་དགའ་ལྡན་ཕོ་བྲང་བསྡད་བསྡད་ཡོད་རེད། མུ་མཐུད་ནས་སྐུ་ཕྲེང་15པ་དང་16པ་དང་17པ་བྱས་ནས་མུ་མཐུད་ནས་ཡོང་ཐུབ་ཀྱི་རེད། ཤེས་སོང་ཨ། དེ་བརྟན་པོ་ཞེ་པོ་ཆགས་པ་རེད། ཆབ་སྲིད་འཕོ་འགྱུར་ཡོང་གི་རེད། དགའ་ལྡན་ཕོ་བྲང་རྒྱལ་དབང་གཉིས་པ་གསུམ་པ་བཞི་པ་དེ་ཚོའི་ཁ་ཐུག་ནང་བཞིན་བྱས་ནས་ཁོ་རང་ཆོས་ཕྱོགས་ཀྱི་ཐོག་ནས་དབུ་ཁྲིད་ཡག་ཅིག་གི་གཙང་མ་ཆགས་པ་ཡིན་ན་དེ་དགེ་མཚན་ཞེ་དྲག་ཡོད་རེད། མ་འོངས་པ་ལ་ཡིན་ནའི་ད་འདི་ཕུགས་རྒྱང་རིང་པོའི་ཆ་ནས་བསམ་བློ་བཏང་ན་དགེ་མཚན་ཞེ་དྲག་ཡོད། ཁ་སང་འདི་ནི་སྤྱི་འཐུས་ལ་མར་སྤྲད་བཞག་པའི་ཡི་གེ་དེ་ནང་ལ་ཡ་དགའ་ལྡན་ཕོ་བྲང་ཟེར་ཡག་གི་ད་དགའ་ལྡན་ཕོ་བྲང་གི་གཞུང་ཟེར་ཡག་ཚིག་འདི་ཡང་ད་བསྒྱུར་བཅོས་བཏང་དགོས་ཆགས་ཀྱི་རེད་ཟེར་ཡག་འདི་དགའ་ལྡན་ཕོ་བྲང་སྡུག་སོ་རྒྱག་ཡག་སྐད་ཆ་མེད། དགའ་ལྡན་ཕོ་བྲང་བསྡད་བསྡད་ཀྱི་རེད། དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་དབང་ཆ་འགན་དབང་འཁྱེར་བྱས། ཨ་ནི་ཅིག་དགའ་ལྡན་ཕོ་བྲང་གི་ད་གཞུང་ཟེར་བ་རེད། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཟེར་ལབ་པ་ཡིན་ན། དགའ་ལྡན་ཕོ་བྲང་སྒྲིག་འཛུགས་ད་དགའ་ལྡན་ཕོ་བྲང་གི་གཞུང་ཟེར་ལབ་པ་ཡིན་ན་དེ་འགྲིག་ཡོད་མ་རེད། དེ་ཕར་སྡུག་སོ་རྒྱབ། ད་ང་ཚོ་དམངས་གཙོའི་གཞུང་ཆགས་བསྡད་ཡོད་རེད། རེད་པ། ད་གཞུང་ཟེར་ཡ་དེ་བོད་སྐད་ནང་ལ་གཞུང་ཟེར་ལབ་དུས་དཔེར་ན་དེ་དགོན་པ་གཞུང་གི་རེད་ཟེར་ཡ་རེད་པ། དེ་གྲྭ་ཚང་གཞུང་གི་རེད་ཟེར་ཡ་དེ་འདྲ་བཤད་འདུག་ག། བོད་པའི་ཚིག་ནང་གི་གཞུང་གཞུང་ཟེར་ཡ་དེ་དབྱིན་ཇིའི་ཚིག་ནང་ལ་གོ་ཝར་མེན་ཊི་ཟེར་ཡ་དེ་